བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཟླ་ཟེར་རིགས་ཀྱི་རྩེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་དྲན་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ད་རིང་གི་བརྙན་ཐུང་འདྲ་བོ་ཡིན་ན་ཨན་བོག་སིང་ཅ་ལག་ཁ་ཤས་ཤིག་ཁ་ཕྱེ་ཡིན། ཁ་སང་ཧན་ད་ནའི་ཀ་ལ་ར། ཧོཊ་པིང་སེལ་ལབ་ནས། ཅ་ལག་གོང་སོ་སོ་ངོ་མ་ནས་དཔེ་ཡག་པོ་མ་བཅག་བཞག་དེ་ནས་ཅ་ལག་ཁ་ཤས་ཤིག་མངགས་ཡིན། ག་རེ་ག་རེ་མངགས་བཞག་འདི་ཨན་བོག་སི་ཅིག་བྱེད་དགོས་བསམ་ས། ལགས་སོ་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་ངང་ནས་ཐུགས་སྤྲོ་བྱུང་བའི་རེ་བ་ཡོད། གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན། ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། ང་རང་དབང་ལ་གཞིས་ཆགས་ནས་ཡིན། སྤུ་གུ་གཉིས་ཀྱི་ཨ་མ་ཡིན། ཨ་ནི་ད་ལྟ་དྷ་རམ་ས་ལ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་གལ་སྲིད་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། ཨ་ནི་བརྙན་ཐུང་འགོ་བཙུགས་ཀྱི་ཡིན། ཅ་ལག་སྒོར་མོ་4300་ཀྱི་མངགས་ཡིན་པ་ཅ་ལག་ཨ་ནི་ཅ་ལག་སླེབས་སོང་སྟེ། འདི་ཨན་བོག་སི་ཅིག་བྱས་ཡིན། ད་དེ་ལ་སླེབས་ཚར། གཞིས་ཆགས་གོང་གསལ་བཟོ། ད་དེ་སླེབས་ཚར་དུས་ཨ་ནི་གཞིས་ཆགས་འགྲོ་ལ་ཡིན་ན་ཨ་ནི་ལས་ཀ་མེད་ར་ཡ། དམིགས་བསལ་གྱི་ཨ་ནི་ཉི་མ་ཉིན་གང་བརྙན་ཐུང་འགྲོ་ལེན་ད། ད་ཧན་ད་ལས་ཀ་ཡོད་དུས་བརྙན་ཐུང་དམིགས་བསལ་གྱི་ད་ང་ཚོ་ཌེ་ལི་བི་ལོག་ལ་ར་ཉི་མ་རྟག་པར་བརྙན་ཐུང་འདི་འདྲའི་ལེན་ཐུབ་མི་འདུག་ཨ་ནི་བརྙན་ཐུང་ལེན་གོ་སྐབས་ག་དུས་རག་གི་ཡོད་ནས་ར་དེ་དུས་ལེན་གྱི་ཡོད། ད་དེ་ཚོ་ཨན་བོག་སིང་དང་དེ་ཚོ་ཚང་མ་ངེད་ཀྱི་ཀོན་ཊེན་ཊི་འགྲོ་རེད། གཞན་པ་དམིགས་བསལ་གང་ཡང་མི་འདུག་གོང་གསལ་ལ་སྤུ་གུ་མཉམ་པོ་འཆམ་འཆམ་ཞིག་འགྲོ་གི་རེད། དེ་ནི་རྟག་པར་དྷ་རམ་ས་ལ་ཡོང་བདེ་བ་འགྲོ་གི་ར། ཨ་ནི་གཞན་པ་དམིགས་བསལ་གང་ཡང་བརྙན་ཐུང་ལེན་མེད་དུས་ཨ་ནི་ཁ་ཤས་ཨན་བོག་སི་གི་དེ་ཚོའི་བརྙན་ཐུང་དེ་འདྲ་དགའ་བོ་བྱེད་ད། འོ་འདི་གི་ཨ་ནི་དེ་ནའི་ཀ་ནས་ད་ངས་ག་རེ་མངགས་ཤག་ར། གདོང་པ་ལ་བྱུག་ཡ་རང་རེད། ཁ་སང་ངེད་ཀྱི་ད་ལྟ་བརྙན་ཐུང་ཅིག་ལེན་ཡོད། ད་ལྟ་བོད་པ་གི་ཞག་རྩི་གི་དེ་བྱུག་གི་ཡོད་བརྗོད་ར། དེ་དངོས་གནས་ཡག་པོ་འདུག་ད་ར། ད་ཡིན་ནའི་ད་ལོ་ཡང་ང་ལོགས་ཀ་ཅིག་གདོང་པ་ལ་བྱུག་སྙིང་བྲོ་ས་ཡ། ལོགས་ཀ་ཅིག་བྱུག་སྙིང་བྲོ་སོང་། འདི་སོང་ཙང་ཡང་ངས་ད་རེས་ལོགས་ཀ་ཞིག་མངགས་ཡིན་པ། ད་ཕ་གི་རྫོགས་འགྲོ་ཡོད། ཕ་གི་རྫོགས་འགྲོ་ཡོད། ལོགས་ཀ་ཅིག་མངགས། ཚང་མ་བེད་སྤྱོད་བྱེད་ར། ཚང་མ་གདོང་པ་ལ་ག་འདྲས་འདུག་ལྟ། ཨ་ནི་ཡག་ཤོས་བརྗོད་ར། ཨ་ནི་འདི་དུས་རིང་པོ་བྱོས་བརྗོད། ད་ལྟ་བོད་པ་གི་འདི་ད་དངོས་གནས་ཡག་པོ་འདུག་ད། དབྱངས་ལྡན་ཅིག་ཡོད་ར། ཨོ་ཁེ། དེ་ལ་ཅོ། དང་པོ་དེ་ལ་ངེད་ཀྱིས་ག་རེ་སྟོན་སྙིང་བྲོ་ལབ་ན་རྣམ་པ་ཚོ་ལ། ད་ངེད་ཀྱི་སི་ཀིན་ཀེར་ལབ་ར་གང་ཟག་བརྗེ་བོ་བླུགས་ཡིན་པ། གང་ཟག་བརྗེ་བོ། ཨོ་ཁེ། དང་པོ་དེ་ལ་ར་ང་ཡི་ཕའུན་ཌེ་ཤན་ང་ཡི་མེ་བི་ལིན་ནས་སུ་པར་སི་ཊེ་ལབ་ཞིག་འདུག་ར་ཡ། འདི་ལ་དངོས་གནས་སྒོར་མོ་825་རེད་འདུག་ར་ཡ། ང་ལ་སྒོར་མོ་ག་ཚོད་ལ་རག་སོང་ལབ་པ། སྒོར་མོ་དངོས་གནས་སྒོར་མོ་825་རེད་ཤག 825་རེད་ཤག་ཨ་ནི་ང་ལ་སྒོར་མོ་415་ལ་རག་སོང་། དཔེ་ཡག་པོ་ར། ད་ང་ཕའུན་ཌེ་ཤན་རྟག་པར་བྱུག་གི་མེད་ར། ད་མཚམས་མཚམས་ཡང་ཕྱི་ལོགས་ལ་འཁྱམ་ག་འགྲོ་འགྲོ་བྱེད་དུས་ད་ག་ཨིན་ཤེས་འགྲོ་ཡ། འོ་དེ་དུས་བྱུག་སྙིང་བྲོ་ས། ཨ་ནི་ངས་ཅིག་མིག་ལྟ་སྙིང་བྲོ་ས་ག་འདྲས་ཡོད་མེད་བརྗོད་ར། ལས་ད་དེ་རྒྱ་ད། ཨོ་ཁེ། ད་དེ་ག་འདྲས་ཡོད་མེད་ཧང་མ་སི་ར། ཨ་ནི། འོ་དེ་རེད། དང་པོ་དེ་མེ་བི་ལིན་ཕའུན་ཌེ་ཤན་རེད། ཤེཌ་ག་རེ་ཞིག་ད། ཤེཌ་115། 115་རེད་ཤག་ད་ག་སེ་ང་ཡི་ད་ག་འདྲས་འདུག་ཤི་ལྟ་དགོས་བསམ་སོང་། ཨ་ནི་གཉིས་པ་འདི་ལ་ཨི་ནིས་ཕི་རི་གི། ད་ལྟ་ང་སི་ཀིན་ཀེར་བྱེད་དགོས་ར་ཡ། སི་ཀིན་ཀེར་བྱེད་དུས་ཙམ་པ་ལ་གདོང་པ་ལ་ཊོ་ནར། དང་པོ་ཊོ་ནར་བྱུག་དགོས་རེད། ཨ་ནི་འདི་རྗེས་ལ་སི་རམ། ཨ་ནི་འདི་རྗེས་ལ་མོའི་ཅི་རའི་ཛར། ཨ་ནི་འདི་རྗེས་ལ་སན་སི་ཀི་རིན། ད་དེ་ཚོ་ཡིན་གཅིག་མིན་གཅིག་བྱུག་ཨ་ནི་འདི་རྗེས་ལ་སོ་སོ་མེག་ཨབ་ག་རེ་བྱུག་བྱུག་ར་ཡ། འོ་ཕྱིན་ད་ང་ཧ་ད་ཞག་རྩི་བཟོ་འགྲོ་ཡོད་ལ། ཞག་རྩི་བཟོ་འགྲོ་ཡོད་དུས་ངེད་ཀྱི་ཊོ་ནར་སི་རམ་ཚང་མ་ར་ཅིག་ལོགས་ཀ་ཅིག་མངགས་ཡིན་པ། ད་ལྟ་གསར་པ་ད་ག་འདྲས་འདུག་ཅིག་ལྟ་དགོས་བསམ་སོང་། དེ་སོང་ཙང་དང་པོ་འདི་ལ་དེ་ཨི་ནིས་ཕི་རི་གི་སན་སི་ཀི་རིན། ཉི་མ་ལ་བྱུག་ཡ་ཞག་རྩི། འདི་ལ་དངོས་གནས་བྱས་ན་སྒོར་མོ་1400་རེད། ད་ལྟ་ངས་བྱུག་ཡ་བྱོས་ར། ཆེན་པོ་སྤོས། 1400་རེད་ད་ར། ད་འདི་ད་བཟོ་ཡ་རེད། ཟླ་བ་གཅིག་ད་གོ་ད་ང་འོ་ར་མ། ད་ལྟ་ངས་བྱུག་ཡ་དེ་སེ་བ་མེད་ལབ་དེ། ཡག་པོ་དཔེ་འདང་གི་ཆེན་པོ་ཡོད་རེད། 1400། ད་འདི་ལ་60མ་ཨེལ་མ་ཞིག་འདུག་ཡིན་ནའི་ལྟ་འོ་ར་ག་འདྲས་འདུག་ངས་མངགས་ཡིན་པ། འདི་སྒོར་མོ་1400་རེད་འདུག་ཨ་ཡ། 1400་ནི་ང་ལ་སྒོར་མོ་ག་ཚོད་ལ་རག་ཤག་ད་ཨི་ནིས་ཕི་རི། ཨི་ནིས་ཕི་རི་དེ་685། 1400་ནས་685་ལབ་ན་ད་ག་ཚོད་བརྒྱ་ཆ་50་འགྲོ་ད་ར། འོ་འདི་ལ་རག་སོང་། ཨ་ནི་འདི་གཅིག་མངགས་ཡིན། ཨི་ནིས་ཕི་རི་གི་སན་སི་ཀི་རིན་གཅིག་ག་ ག་འདྲས་འདུག་ལྟ་ཡ་འབའ་ང་ད་ནི་སྟག་རྩེ་ལྟ་ཡ་ཆེད་དུ་ཉོས་ཡིན། ཨ་ནི་འདི་རྗེས་ལ་འདི་ལ་ངའི་རོགས་པ་གིས་འདི་ཡག་པོ་དཔེ་འདུག་ལབ་ས་གོང་ཡང་འཚམ་པོ་བྱས། ཨ་ནི་ད་ལྟ་འདི་མོའི་ཅུ་རའི་ཛར་རེད། དང་པོ་སན་སི་ཀི་རིན། འདི་མོའི་ཅུ་རའི་ཛར་རེད། བའོ་ཌར་མ་ག་ཅིག་ད། ཨ་ནི་འདི་ཡག་པོ་འདུག་ལབ་ངས་མངགས་ཡིན། ཨ་ནི་འདི་ལ་དངོས་གནས་བྱས་ན་སྒོར་མོ་700་རེད། 699་རེད་ད། ཨ་ནི་ང་ལ་སྒོར་མོ་ག་ཚོད་རག་ཤག་ད། བའོ་ཌར་མ་གོ་ཨ་ལེ་ཨོ། 443་ལ་རག་སྒོར་མོ་700་ག་ཅིག་443་ལ་རག་ད། དེ་བའོ་ཌར་མ། ད། འདི་ཡག་པོ་དཔེ་འདུག་ལབ་ས། འདི་མོའི་ཅུ་རའི་ཛར་བྱས། ཨ་ནི། འདི་རྗེས་ལ་ར་ཡ་ངས་ག་རེ་མངགས་ཡིན་ལབ་ན། ཨོ་ཁེ། ད་ང་དམིགས་བསལ་གྱི་དགོང་དག་ནས་ནའིཊ་ཀི་རིམ་འདི་ནི་དམིགས་བསལ་གྱི་བྱུག་གི་མེད་ཨ་ཡ། ད་ད་རེས་ང་སྔོན་མ་ནས་བྱུག་མཁན་འགྲོ་དེ་ཤི་ཡ་འདི། ཡིན་ནའི་ང་སྔོན་མ་གོང་ཆེ་དྲགས་ཤི་ཨ་ནི་མངགས་མེད་ཨ་ཡ། ད་ད་ལྟ་ཡིན་ན་གོང་ཡོད་ཡག་པོ་ཆགས་འདུག་ཨ་ཡ། འོ་འདི་ངས་གཅིག་མངགས་ཡིན་པ། ག་རེ་ཡིན་པ་འགྲོ་དེ་ཨོ་ལེ་གི་རེ་ཊི་ནོལ། ནའིཊ་མོའི་ཅུ་རའི་ཛར་དགོང་དག་བྱུག་ཡ་རེད་ད་ར་ཡ། འོ་དེ་གཅིག་མངགས་ཡིན་པ། ག་འདྲས་འདུག་ཅིག་ལྟ་ཡ་ཡིན། འདི་ལ་དངོས་གནས་ཉོས་ན་སྒོར་མོ་1999 2000་འགྲོ་རེད་ཤག་སྒོར་མོ་1་གི་མ་གཞི་ར་ཡ། ང་ཡི་སྒོར་མོ་ག་ཚོད་སྤྲད་ལབ་ན། 932་སྤྲད། བརྒྱ་ཆ་50་རེད་ད། 50་ལ་ལྷག་རེད་ད། འོ་འདི་གཅིག་མངགས་ཡིན། འདི་ག་འདྲས་འདུག་ཤི་ལྟ་ཡ་འབའ་ང་། དགོང་དག་དམིགས་བསལ་གྱི་འདི་བྱུག་མེད་ད། ང་ཚོ་ལོ་ཡར་ཡར་འགྲོ་དུས་གདོང་པ་ལ་གཉེར་མ་སླེབས་རེད། གཉེར་མ་འདི་རེ་ཊི་ནོལ་བྱུག་ལབ་འདུག་ད། འོ་འདི་གི་ར་ད། ལྟ་ཡ་ཡིན་ག་འདྲས་འདུག་དེ། ཨོ་ལེ་གི། རེ་ཊི་ནོལ། འདི་དགོང་དག་བྱུག་དགོང་དག་ཨ་ནི། ཊོ་ནར་བྱུག་སི་རམ་བྱུག་ཨ་ནི་འདི་བྱུག་མོའི་ཅུ་རའི་ཛར། ཨ་ནི་དགོང་དག་སན་སི་ཀི་རིན་འདི་དམིགས་བསལ་གྱི་བྱུག་དགོས་ཡོད་མ་ར། ཨ་ནི་འདི་རྗེས་ལ་ངས་ག་རེ་མངགས་ཡིན་ལབ་ན་ར། ད་ང་ཞོགས་པ་མང་ཤོས་མིག་སྤུ་ལ་སྒོར་གྱི་རེད། ད་ད་ལྟ་ང་མིག་སྤུ་བྲེགས་ཏེ་ཡོད་ཡག་པོ་ཡོད་ད་ར་ཡ། ད་ཡིན་ནའི་ད་ག་གཞན་པ་ཅིག་ཨེག་སི་པི་ལོར་བྱེད་མཁན་འགྲོ་ས་ཡ། ཨེལ་ཕ་ལེ་ཇར་དེ། ཨེལ་ཕ་ག་ཅི་ངེད་ཀྱི་མིག་སྤུ་བྲེགས་མངགས་ཡིན། ག་འདྲས་ཡོད་ཧང་མ་སི་ད། འདི་ལ་དངོས་གནས་བྱས་ན་སྒོར་མོ་ག་ཚོད་རེད་ཤག་ལབ་ན། 550་རེད་འདུག་ད་ར། འདི་ལ་550། ངས་ག་ཚོད་སྤྲད་ཡིན་ལབ་ན། 276་སྤྲད། ག་འདྲས་ཡོད་ཧང་མ་སི་ད། ང་ཡང་ཁ་ཀྲབ་ཀྲབ་དགོས་འདུག་ཡ། འདི་ཨོ་འདི་ཁ་ཀྲབ་ཀྲབ་ཨོ་སི་འདུག་དེ། སྒོར་མོ་296་རེད་ད། ག་ཚོད་ད་རིང་ལོས། དེ་འདི་ག་སི་མི་ཤེས་མར། ཚོ་ལམ་སང་བཟོ་གི་འདུག་ཡ། མིག་སྤུ་ད་ཉི་མ་རྟག་པར་བྲེག་དགོས་ར། འདི་རྒྱབ་འདི་ག་རེ་ལབ་ན་དེ། ད་འདི་རེད། འདི་འདི་རེད། ཁ་ཤས་ནི་མིག་སྤུ་ཡག་པོ་བྲིས་ལབ་འདུག་ཁ་ཤས་ནི་ཉ་མ་ད་ཅེ་དགའ་གི་མ་ར། ང་འགྲོ་དགའ་བོ་མེད་ལབ་རེད་འགྲོ་ཡ། ཁ་ཤས་ནི་ཡག་པོ་དཔེ་ལབ་རེད། ད་ང་ཧང་མ་སི་ང་རང་ང་རང་ཡག་པོ་འདུག་ར་ཡ། ཨ་ནི་འོ་ཕྱི་ནས། ག་འདྲས་འདུག་མིག་སྤུ་ཨ་ནི་ཀ་མེན་ནང་གཅིག་བྲིས་རོགས་བྱེད་ད། ཨོ་ཝར་ཚ་དྲགས་འདུག་ཏག་ཏག་རེད་འདུག་གར་དྲགས་འདུག་ག་འདྲས་འདུག་མིག་སྤུ་ཡ་ད་རིང་ཡག་པོ་རུ་ཆ་བཞག་ཡ། རྟག་པར་འདྲ་ཆ་གི་མ་རེད། མཚམས་མཚམས་བྲེལ་ལ་གྱི་བྲིས་ར་ཀྱོག་ཀྱོག་རུ་ཆ་གི་རེད། ངས་བཞག་བཞག་ཡ་ཡ་མི་དང་། ད་འདི་འདི་རེད། མིག་སྤུ་བྲེགས་ཀྱི་ཞ་སྨྱུག་ཨ་ནི་འདི་རྗེས་ལ་ངས་ག་རེ་ཡང་ཨེལ་ཕ་རེད། ཨེལ་ཕ། ཨེལ་ཕ་གི་ད་ལྟ་ཆོབ་ཏོ། ཨ་ནི། ཅི་ལ་རེད། གཅིག་ལ་བྱུག་ཡ་མཉམ་དུ། འོ་འདི་གཅིག་མངགས་ཡིན་པ། འདི་ལ་ཡང་ཞེ་དྲགས་མི་འདུག་ད། ཨོ་ཕར་འདི་ལ་དངོས་གནས་བྱས་ན་སྒོར་མོ་ཨ་ལས་ཨོ་ཕར་འདུག་བས། ཨོ་ཕར་འདུག་དགོན་ད། དངོས་གནས་བྱས་ན་སྒོར་མོ་800་རེད་ཤག 800། 800་རེད་ཤག་ར། ངེད་ཀྱིས་402་སྤྲད་ཤག་ཡག་པོ་སྤྲད་ད། ད་དེ་ག་འདྲས་འདུག་ལྟ་ཡིན། ད་ག་སེ་མངགས་ཡིན་པ་ངས། གོང་ཁེ་བོ། གོང་ཡག་པོ་དཔེ་ཆགས་ཤག་འོ་ཕྱིན་མངགས་ཡིན། གཞན་མ་ང་800་རུ་སྤྲད་ད་འདྲ་ཉོ་ཐུབ་ས་མ་རེད། དེ་འདྲ་རེད་ད། ཆོབ་ཏོ་ལེ། ཝའོ། ཆོབ་ཏོ་ལེ་བྱས་རེད། ཨ་ནི་གཅིག་བོ་ན་བྱས། ཏིས་དེང་སང་ཡང་ཏིས་མའོ་འགྲོ། སྔོན་མ་ཡིན་ན་ར་ངས་སྒྲུང་ཅིག་བཤད། སློབ་གྲྭ་ལ། ངེད་ཀྱི་མིང་འདོགས་ཁོ་རང་བོན་ལེ་གྱོ་ཡ་ཡ་ཧོན་འགྲོ་ལབ་ཀྱི་རེད་ཡ། ང་ལ་ཁ་ཅིག་ལབ་ན་ང་མའོ་མའོ་ཡོད་ར་ཡ་འགྲམ་པ། ཨ་ནི་ང་ག་རེ་ཟ། ཉིན་གུང་ཉི་མའི་གུང་ལ་དེ་ད་ཆུ་ཚོད་4་པ་འགྲོ་ལ་ཞལ་འདོན་ཡིན་ན་ར་ཞལ་འདོན་གཉིས་ལ་ཅེ་ཉལ་གྱི་མེད། ཁ་ཅིག་ལབ་ན་གཉིད་ཉལ་ན་ར་ཡར་ལངས་ན་གདོང་པ་མའོ་ཆ་ཡིན་པར་ཧོ་ཡ། ཨ་ནི་ང་མའོ་ལ་ཡོད་ད་ཁ་ལོར་མི་གི་ཨེ་འདྲ་མིང་འདོགས་ལ་ལ་གཉིས་ཀྱི་ར་སོ་སོ་སོ་ཡོད་ཀོན་ཤེས་ལས་ཅོ། འདི་བཞིན་མའོ་ཆ་ར་ཡོད་ད། དེང་སང་མའོ་དར་གྱི་འདུག་ཨ་ཡ་ཤེ། ད་དེང་སང་མའོ་ཆགས་ཀྱི་མི་འདུག་ད་ཡང་འོ་བཞིན་མའོ་ཆ་ཡ་ཆེད་དུ་མའོ་བྱུག་གས་ཉོ་འོ་ད་ཧོ་ཡ། འོ་བཞིན་དེང་སང་མའོ་དར་དུས་ཨ་ནི། ཨ་འདྲའི་རོ་རེད་དེ་དེ་ཞེ་མ་ཆི་ཆིན་ལེ་ད། ཨ་འདྲའི་རོ་རེད། ཆ་ས་ཨ་ནི་འདི་སྒོར་མོ་དངོས་གནས་བྱས་ན་800་རེད་ཤག་ལ་ས་སྒོར་མོ་400། ག་ ག་ཚོད་སྤྲད་ར། 402། འོ་འདྲ་ར་རེད། ཤོག་སྒམ་གཅིག་རྫོགས་སི་ར་ཡ། ཤོག་སྒམ་གཉིས་པ་འདི། གཉིས་པ་འདི་བྱེད་ཁ་ཆེ་བ་མ་ར། ཆར་པ་རྒྱག་དེ་ཤི། འདི་བིལ་བྱས། ཊོ་ནར། རའིས་སེ་ར་མའིཌ་ལབ་ཤག་ཡ་ཡ། ད་རའིས་ཝ་ཊར་ག་ཅིག་རེད། འབྲས་ཀྱི་ཁུ་བ། དངོས་གནས་བྱས་ན་སྒོར་མོ་899། སྒོར་མོ་གཅིག་གི་མ་གཞི་སྒོར་མོ་900་རེད་ཤག་ངས་སྒོར་མོ་ག་ཚོད་སྤྲད་ཤག་ད། ངས་ཀྱི་སྒོར་མོ་648་སྤྲད་འདི་ལ། ཡ། འདི་ཊོ་ནར་གཅིག་ཉོས་ཡིན། ཊོ་ནར་གཅིག་བྱས། སི་རམ་དགོས་དུས་ཙམ་པ་ལ་ངས་སི་རམ་ག་རེ་མངགས་ཡིན་ལབ་ན་ཀོ་ཇིག་ཨེ་སིཌ་ག་ཅིག་འདི་ཌར་མ་ཀོ་ལབ་ཤག་ད་ང་གི་གདོང་པ་གི་ཀོན་སརན་ལབ་ཡིན་ར། དཀའ་ངལ་ག་རེ་ལབ་ན་ར་ཡ། དེ་ཤབ་ད་རུ་ད་དེ་ནི་ཡ། དེ་མ་གཞི་ངའི་གདོང་པར་འབོར་རྡོ་ཞེ་དྲག་ཐོན་མ་རེད་ཡ། མཚམས་མཚམས་དེ་ཚང་མ་འབོར་རྡོ་ཞེ་དྲག་ཐོན་མ་རེད། འབོར་རྡོ་གི་ང་ལ་དཀའ་ངལ་ཆེ་མེད་ད། ངའི་དཀའ་ངལ་གང་ཟག་འདིར་གདོང་པ་ལ་དེ། པིག་མེན་ཊེ་ཤན་ལབ་ཡིན་ར། ཨ་ནི་ངའི་ཁ་སང་ང་རོགས་པ་ཡིས་ལྟ་ས་ཡ། ལྟ་དུས་ཙམ་པ་ལ་ཁྱོད་ཀོ་ཇིག་ཨེ་སིཌ་བྱུག་འདུག་ལབ་ཟེར་ཡ། ཨ་ནི་འོ་བཞིན་ཀོ་ཇིག་ཨེ་སིཌ་ཉོས་རེད། ང་རང་ལ་གཅིག་མོ་ལ་གཅིག་ད་དེ་མོ་ཨ་ཞི་མོ་ལ་སྤྲད་ཡིན། འདི་མཉམ་དུ་ལ་ར་ཡ། ཀམ་པ་ནི་ད་ག་རང་ག་ཅི། ཌར་མ་ཀོ་ག་ཅི། ང་ལ་སེམ་པལ། སེམ་པལ་ཡོད་ཡོད་མང་པོ་རག་ས། ཡོད་ཡོད་མང་པོ་ཨིན་ན་སེན་སི་ད། སེམ་པལ་ཁ་ཤས་ཤིག་རག་ས་ཡ། སེམ་པལ་ག་རེ་ཞིག་ལབ་ན། སན་སི་ཀི་རིན། འདི་སན་སི་ཀི་རིན་ཨེ་ཀུ་ཝ་ཇེལ་ལབ་ཤག་འདི་སན་སི་ཀི་རིན་ཨོའིལ་ཕི་རི་མེཊ་ཇེལ་ལབ་ཤག་ར་ཡ། འདི་ཌེ་ལི་ཕེ་སི་ཝོཤ་གདོང་པ་བཀྲུ་ཡས་ཅིག་ད་ག་སེམ་པལ་འདྲ་ཅིག་ཡ། འདི་ཨ་ནི་རིན་མེད་ལ་རག་སོང་། ཨ་ནི་ད་ག་རང་རེད་རྣམ་པ་ཚོ། ཨ་ནི་འདི་ཚང་མ་ལ་ར་སྒོར་མོ་4000་ད་ན་མོ་ཨ་ཞིག་བརྩིས་ན་4600་ཚ་འགྲོ་རེད་ད་ར་ཡ། ཨ་ནི་ཨོ་ཕར་ཡོད་ཡོད་ཡག་པོ་རག 4600་ལ་ཅ་ལག་ཡོད་ཡོད་མང་པོ་རག་ས་ཡ། འོ་ཕྱིན་ལྔ་ཡིན། 4600་ལ་ད་དེ་ཅ་ལག་ཅ་ལག་དཔེ་མང་པོ་རག་སོང་། 4600་ལ་འདོད་ཡོད་དེ་ལག་པར་ཤོང་མི་འདུག་ཡ། ཨ་ནི་ཨེ་འགྲོ་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ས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 ྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་རྣམ་པ་ཚོ་གིས། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ་རྣམ་པ་ཚོ། བའི། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།